ལེ་ཚན་སྔོན་མའི་ནང་སི་ཁྲོན་ཞིང་ཆེན་ཏང་གི་འཛུགས་སྐྲུན་དུས་དེབ་ཁང་གི་སྤྱི་ཁྱབ་རྩོམ་སྒྲིག་གཞོན་པ་དཀོན་མཆོག་རྡོ་རྗེ་ལགས་ཀྱིས་ང་ཚོ་ལ་ལོ་རྒྱུས་ཡུན་རིང་ལྡན་པའི་འདན་ཁོག་གི་ས་ཆ་དང་། བྱེ་ཐོ་ཁྲ་གླག་གཤོང་གསུམ་གྱི་ཡ་ཆ། མདའ་རྩ་ལ་རོང་བོ་ཐོགས་པའི་ཚ་གཞུང་འདན་མ་བྱང་ཁྲ་དང་ཤུ་རེ་ལྷ་མཁར་རིང་མོའི་མཁར་ཤུལ་གྱི་སྐོར་འཆད་ཁྲིད་གནང་ཡོད། འོ་ན་གླིང་གི་དཔའ་ཐུལ་30་ལས་འབྲི་དགའ་བདེ་གི་མཁར་ཤུལ་དེ་ཅི་འདྲ་ཡིན་རྒྱུ་རེད་ཟེར་ན། ཐེངས་འདིའི་འཆད་ཁྲིད་སྒྲོན་མེ་ལེ་ཚན་དུ་སི་ཁྲོན་ཞིང་ཆེན་ཏང་གི་འཛུགས་སྐྲུན་དུས་དེབ་ཁང་གི་སྤྱི་ཁྱབ་རྩོམ་སྒྲིག་གཞོན་པ་དཀོན་མཆོག་རྡོ་རྗེ་ལགས་ཀྱིས། གེ་སར་ཕྱི་དོན་གྱི་མུ་འབྲེལ་འཆད་ཁྲིད་ལས་འབྲི་དགའ་བདེ་ཡི་མཁར་ཤུལ་སྐོར་འཆད་ཁྲིད་གནང་རྒྱུ་ཡིན་པས་ཁྱེད་ཀྱིས་གཟིགས་པར་དགའ་བསུ་ཞུ། བརྙན་འཕྲིན་འདི་ན་བཞུགས་པའི་གྲོགས་པོ་རྣམ་པ་དང་། ཁྲིན་ཏུའུ་ཀྲུང་ལུགས་གསོ་རིག་སློབ་ཆེན། མི་རིགས་གསོ་རིག་སློབ་གླིང་གི་སློབ་རོགས་རྣམ་པ་ཁམས་བཟང་། དེ་ནས་དེ་རིང་བཤད་རྒྱུ་གི་ནང་དོན་གཙོ་བོ་དེ་འདི་ང་ཚོ་གི་འབྲི་ཁོག་དང་འབྲི་དགའ་བདེ་གི་སྐོར་གི་རྗེས་ཤུལ་གི་སྐོར་དེ་ཡིན། དེ་ནས་སྤྱིར་བཏང་འབྲི་ཟེར་བ་དེ་ང་ཚོ་བོད་མི་བུ་གདུང་དྲུག་གི་ནང་ལ། གདུང་འབྲི་ཟེར་གྱི་ད་འབྲི་གི་རིགས་དེ་འདི་ཧ་ཅང་རུས་གཉིས་པ་ཅིག་རེད། དེ་ནས་ད་ལྟ་ང་ཚོ་འབྲི་ཁོག་ཟེར་མཁན་དེ་ག་ན་རེད་ཟེར་ན། འདན་མ་གི་ད་ཆུ་ཕ་རེ། ད་ལྟ་བོད་ལྗོངས་ཀྱི་ད་འཇོ་མདའ་གི་ཕྱོགས་ཀྱི་དེའི་ཕྱོགས་དེ་ན་ལ་ལུང་པ་ཅིག་ཡོད་རེད། ད་དེ་ལུང་པ་དེ་ནི་ང་ཚོ་གི་འདི་གི་ཟླ་བ་སྔ་མ་གི་ནང་ལ་གེ་སར་ཕ་ཡུལ་དུ་བསྐྱོད་པ་ཟེར་མཁན་གྱི་དེ་འདྲ་གི་གེ་སར་ཆེད་མཁས་པ་གི་རྟོག་གེ་ཚོགས་པ་ཅིག་སོང་ཟིན་ཡིན། དེ་ནི་ང་ཚོ་དེ་ལུང་པ་ནང་ལ་སོང་ནས་དེ་ནི་ས་གནས་དེའི་གི་དམངས་ཁྲོད་ཀྱི་མཁས་པ་དེ་ཚོ་གིས་ང་ཚོ་ངོ་སྤྲོད་བྱས་དགོས་པ་ཡི་དེ་ནི་འབྲི་དང་འབྲི་དགའ་བདེ་གི་དེའི་སྐོར་གྱི་ཧ་ཅང་གི་རྗེས་ཤུལ་མང་པོ་ཅིག་དང་གཏམ་རྒྱུད་ངོ་མཚར་མང་པོ་ཅིག་འགའ་འདི་ན་ང་གི་པར་རིས་དང་བསྡེབས་ནས་དེ་ནི་ཁྱེད་ཚོ་ལ་ངོ་སྤྲོད་བྱེད་རྒྱུ་ཡིན། སྤྱིར་བཏང་འབྲི་ཁོག་ཟེར་བ་དེ་འདི་ད་ས་ཆ་ག་ན་གི་རེད་ཟེར་ན། འདན་ཁོག་ད་ལྟ་རྫ་ཆུ་ཁ་གི་འདན་མ་ཆུ་ཟེར་ས་དེ་ནས་མི་འབྲི་ཆུ་ཟམ་པ་བརྒལ་ནས་ཆུ་ཕ་ལེ་རུ་འགྲོ། དེ་ནས་ཡར་འགྲོ་བའི་སྐབས་སུ་དེ་ན་ལ་དེའི་གི་བྲག་དེ་སྦལ་པ་འདྲ་གི་བཟོ་ལྟ་ཅིག་འདུག་ད་སྐབས་དེ་སུ་དེ་ན་ཐོང་སི་བླ་མ་གི་རྟོགས་བརྗོད་ནང་དེ་ན་ལ་ང་ཚོ་གི་ཆོས་ཀྱི་པོ་ཏི་དེ་སྦལ་པ་ཅིག་གི་དུ་ཁུར་ནས་འདི་དེ་གི་ནང་ལ་ཆུ་གི་ནང་ལ་སྦྱོང་དགོས་ཟེར་སྦལ་པ་བརྗོད་པ་ད་དེ་གི་བཤད་སྲོལ་དུ་འདུག་དེ་སྦལ་པ་རེད། དེ་ཡོད་ས་གི་ཕྱོགས་དེ་ན་མཚམས་དེ་ན་ལ་ཤ་རྗེས་གཉིས་འདུག་ཤ་རྗེས་གཉིས་དེ་ཅི་རེད་ཟེར་ན་ལ་འདི་གི་དེ་འབྲི་ཐང་ས་ཆ་དེ་ལ་འབྲི་ཐང་ཟེར་ས་རེད་ཀྱི་རེད་འདུག་ཤ་རྗེས་གཉིས་དེ་གཅིག་དེ་དགའ་བདེ་གི་ཤ་རྗེས་དང་གཅིག་དེ་འདན་མ་གི་ཤ་རྗེས་རེད་ཟེར། འདི་ན་གི་ཤ་རྗེས་གཉིས་ཡོད་རེད་འབྲི་ཐང་ཟེར། ད་དེ་ཁོང་གཉིས་ཅི་འདྲ་ཅིག་བྱས་ཟེར་རེད་ཟེར་དུས། དགའ་བདེ་དེ་མར་ཡོང་འདན་མ་དེ་ཡར་ཡོང་ཁོང་གཉིས་ཀྱི་ཅི་ཟེར་དགོས་རེད་གོ་ཁོང་གཉིས་ཀྱི་ད་རྟ་ལ་མི་བབས་ནས་ཁ་བརྡ་ལབ་ཟེར་རེད་ཟེར། དེ་ཁ་བརྡ་ལབ་དུས་དེ་ན་ལ། ཅི་ཟེར་དུས་ཁོ་ཚོ་གཉིས་ཀྱིས་གྲོས་བྱས་ནས་འབྲི་ཆུ་ཐོག་དེ་ན་ལ་ཟམ་པ་བརྒྱབ་རྒྱུ་གི་གྲོས་བྱས་ཟེར་རེད་ཟེར། དེ་ནས་འབྲི་ཁོག་ལུང་པ་གི་ནང་དེ་ན་ལ་རྡོ་ཡ་མཚན་ཆེན་པོ་མང་པོ་འདུག་རྡོ་མང་ཆེ་བ་དེ་ལ་ཁུང་ཡོད་མཁན། ཧ་ལམ་སྣ་གི་ནང་ནས་ཁུང་རྒྱག་པ་ལྟ་བུ། དེ་འདྲ་ཁུང་མང་པོ་ཡོད་ས་རེད། དེ་ནས་སྔ་མ་འདན་མ་དང་དགའ་བདེ་གཉིས་ཀྱིས་རྡོ་དེ་ཚོ་གི་ཁུང་ཕུག་ནས། དེ་ནས་དེ་ལ་ཐག་པ་བརྒྱབ་ནས་བྲོས་ཡོང་ནས་དེ་ལ་འབྲི་ཆུ་ལ་ཟམ་པ་རྒྱག་རྒྱུ་བྱས་ཟེར་རེད་ཟེར་དེ་བཤད་སྲོལ་དེ་འདུག་དེ་ནས་ལུང་པ་མདའ་ནས་དེ་གི་ལུང་པ་གི་མདའ་དེ་ལ་འབྲི་མདའ་ཟེར། འབྲི་མདའ་དེ་འདི་ནི་ཞིང་ཆེན་གསུམ་གྱི་འདུས་མདོ་ཅིག་རེད་འདུག་གཡས་ཕྱོགས་ལ་ང་ཚོ་སི་ཁྲོན་ཞིང་ཆེན་རེད། དེ་ནས་གཡོན་ཕྱོགས་དེ་ན་ལ་ང་ཚོ་བོད་ལྗོངས་རེད། མདུན་ཕྱོགས་དེ་ན་ལ་ང་ཚོ་གི་མཚོ་སྔོན་གྱི་སྐྱེ་རྒུ། དེ་གསུམ་གྱི་འདུས་མདོ་གསུམ་རེད་འདུག་འདི་འདྲ་གི་འདུས་མདོ་གསུམ་རེད། དེ་ནས་འདུས་མདོ་ནས་གཡོན་ཕྱོགས་ལ་འགྲོ་དུས་དེ་ན་ལ་དེ་ནས་འབྲི་ཁོག་ཟེར་ས་དེ་འགྲོ། འབྲི་ཁོག་ཟེར་གྱི་དེ་སྤྱིར་བཏང་དེ་ཁོ་རང་ཧ་ཅང་གི་ས་དེ་ན་ལོ་རྒྱུས་ཡུན་རིང་པོ་ཡོད་ས་ཅིག་རེད། ཞང་ཞུང་སྐབས་ནས་ད་ག་ཚོད་དེ་གི་ཞང་ཞུང་དང་འབྲེལ་བ་ཡོད་མཁན་ཅིག་ཞང་ཞུང་ཉག་ཟེར་མཁན་འདྲ་འདྲ། ཨོ་ཡ་ཡ། ཨ་མྱེས་ཚེ་གཡོག་ཞང་ཞུང་ལྷ་ཟེར་མཁན་འདྲ་འདྲ་ཞང་ཞུང་གི་རིག་གནས་དང་འབྲེལ་བ་ཡོད་བཤད་སྲོལ་མང་པོ་ཅིག་འདུག་དེའི་ཐོག་ནས་བཤད་དགོས་ན་ད་ལུང་པ་དེ་ནང་དེ་ན་ལ་གནའ་བོའི་གི་ལོ་རྒྱུས་ཀྱི་རྗེས་ཤུལ་མང་པོ་ཡོད་ས་གི་ད་མཚན་རྟགས་འདྲ་ཅིག་རེད་འདུག་དེ་ནས་ལུང་པ་དེ་ལ་ མིང་ཁ་ཤས་ཀྱི་འདུག་ཕྱི་གི་དེ་གི་ད་མིང་དེ་ལ་འབྲུ་གསེར་རི་ལུང་པ་ཟེར་སུ་འདུག་དེ་ལ་འབྲུ་ལུང་ནོར་གྱི་བང་མཛོད་ཟེར་ས་ཡང་འདུག་འབྲུ་ཡུལ་གཡང་གི་ར་བ་ཟེར་ས་ཡང་འདུག་དེ་ནི་མདོ་ཁམས་འབྲུ་ཡུལ་ཟེར་མཁན། འབྲུ་ཁོག་ཟེར་མཁན། ད་དེ་མིང་གི་རྣམ་པ་བཤད་སྲོལ་མང་པོ་ཅིག་གི། དེ་ནི་ང་ཚོ་འདི་གི་ས་གནས་དེ་ན་ལ་བཙལ་འགྲོ་དུས་དེ་ན་ལ་དེ་ས་གནས་དེ་གི་ལ་ཧ་ཅང་གེ་སར་གི་རིག་གནས་ལ་དགའ་མཁན་ཆེན་པོ་ཡོད་མཁན་གི་འདི་ན་གི་མི་གཉིས་འདུག་སྨན་བླ་བསྟན་འཛིན་ཟེར་མཁན་ཅིག་རེད། དེ་ལུང་པ་དང་རེད། དེ་ནས་བླ་མ་གི་ཀརྨ་ཐུབ་བསྟན་ཟེར་མཁན། ད་རུང་གི་བཀའ་ཆོས་ཟེར་མཁན། ད་དེ་འདྲ་གི་མི་གསུམ་གི་ད་ང་ཚོ་ལ་འབྲུག་གི་ལུང་པ་སྐོར་ལ་ངོ་སྤྲོད་མང་པོ་ཅིག་བྱས་སོང་། དེ་ནས་སྤྱིར་བཏང་ལུང་པ་དེ་འདི་ན་ཧ་ཅང་གི་ཅིག་ས་དོག་མོ། ས་དོག་དོག་འདྲ་འདྲ། ཕར་ཚུར་ཚང་མ་དེ་དེ་རི་དང་རྫ་ཡོད་ས། ད་དེ་ན་ས་དོག་མོ་ཅིག་རེད། དེ་ནས་ས་དོག་མོ་དེ་བཤད་སྲོལ་དེ་ཅི་འདྲ་འདི་ན་དེ་འགག་དོག་མོ་དེ་ཡིན་པ་དང་འབྲུ་དགའ་བདེ་གི། དེ་ནས་འགག་རོང་གསུམ་ཟེར་ས། འགག་རོང་གསུམ་དེ་ག་འདྲ་གསུམ་རེད་ཟེར་དང་ལ། གླང་རོང་འགག་ཟེར་ས་གཅིག་དང་། སྣ་ནག་རོང་འགག་ཟེར་ས་གཅིག་དང་། རྒོད་ཚང་རོང་འགག་ཟེར་ས་གི་ད་འགག་དོག་མོ་གསུམ་གསུམ་བརྒལ་ནས་འགྲོ་དགོས་ཟེར་གི། དེ་ནས་འགྲོ་ས་གི་ལམ་ཁ་ཡང་ཅིག་ཧ་ཅང་བདེ་མི་བདེ་ན་ཅི་རེད། འདི་ང་ཚོ་ད་འགྲོ་བའི་སྐབས་སུ་རེད། དེ་ནས་ཁོ་ཚོ་རུ་བཤད་སྲོལ་ཅན་གི་དེ་ན་འབྲུ་ཁོག་དེ་ན་ལ་འབྲུ་ཡི་ཕ་མྱིང་དེ་འདི་གི་བརྗོད་པ་གི་ད་གནའ་ཤུལ་ཟེར་ན་ད་རྗེས་ཤུལ་མང་པོ་ཅན་གི། འདི་ན་ལ་རྗེས་ཤུལ་གཅིག་དེ་འདི་ནི་འདི་འདྲ་ཅིག་གི་རྗེས་ཤུལ་ཅིག་ཡོད་རེད། འདི་འདྲ་རྗེས་ཤུལ་ད་ལྟ་གྱང་འདི་དེ་གྱང་གི་རྨིས་དེ་ཚོ་མང་པོ་ཅིག་འདུག་ད་རུང་རྡོ་རྩིག་གི་རྨིས་མང་པོ་ཅིག་འདུག་འདི་འདི་ཕལ་ཆེར་དེ་འབྲུ་མདའ་ཟེར་ས་དེ་ན་ཡོད། ལེ་བ་འདྲ་འདྲ་ཅིག་ན། ལེ་བ་10་ཁ་ཤས་ཅིག་གི་མཚམས་ལ་འདི་གྱང་དེ་འདུག་ད་གྱང་དེ་ཚོ་ཡིན་ན་དཔེར་ན་ཞེང་ཆེ་ཆུང་འདྲ་འདྲ་ཅིག་ན་ཕལ་ཆེར་གི་ཅིག་སྨི་1་རོ་བདག་པོ། དེ་ནི་ཕར་རིང་ཐུང་འདྲ་ཅིག་ན་ཧ་ལམ་སྨི་10་ས་ཡོད་མཁན་དེ་འདྲ་གི་གྱང་རོ་གཉིས་པ་དེ་མཐའ་ད་རུང་ལ་འདུག་དེ་ནི་སྤྱིར་བཏང་གི་དེ་གི་ས་ཡོད་ས་དེ་འདི་ད་འབྲུ་གི་ཕ་མེས་ཀྱི་ས་རེད་ཟེར། ས་གི་ཆགས་སྟངས་འདྲ་དེ། དེ་ནི་འདི་གི་སྟག་གི་མགོ་གཅིག་གི་བཟོ་ལྟ་དེ་ཆགས་ཡོད་རེད་ཟེར། ཁོ་ཚོ་གི་ས་གནས་བཤད་སྲོལ་དེ་དེ་ཡོད་རེད། དེ་ནི་དེ་ན་ལ་འབྲུ་ཁོག་གི་ལུང་པ་དེ་ནས། དེ་ནི་འབྲུ་གི་མི་གི་བརྗོད་པ་དེ་འདི་ཅི་འདྲ་ཅིག་ཡོང་བཟོ་རེད་ཟེར། ཁོ་རང་གི་ཡང་བཤད་སྲོལ། ད་འདི་ལོ་རྒྱུས་དངོས་མ་རེད། ཁོ་རང་གི་ས་གནས་དེ་གི་བཤད་སྲོལ་རེད། བཤད་སྲོལ་དེ་ན་གཏམ་རྒྱུད་ཟེར་མ། དེ་ནས་ཐང་གི་སོས་ཀྱི་ང་ཚོ་གི་དགེ་རྒན་སྨན་བླ་བསྟན་འཛིན་ཟེར་བ་ཁོ་གི་ངོ་སྤྲོད་བྱས་པ་ལྟར་དུ་བྱས་ན། དེ་ནས་སྔན་ཆད་ཀྱི་འབྲུ་གི་རུས་ཟེར་བ་དེ་འདི་འབྲུ་སྟག་རྒོད་ཟེར་མཁན། འབྲུ་སྟག་རྒོད་ཟེར་མཁན་གྱི་མི་ཞིག་ཡོད་པ་རེད། དེ་ནས་ཁོ་ལ་བུ་བདུན་ཡོད་རེད་ཟེར། བུ་བདུན། དེ་ནས་བུ་བདུན་ཡོད་དུས་དེ་ན་ལ་དེ་ན་ཧ་ཅང་འབྲུ་ཁོག་ལུང་པ་དང་དེ་ན་ཁོ་ཚོ་དུ་ཀ་ཆེན་པོ་ན་ལ་ད་བུ་བདུན་ཡོད་མཁན་གྱི་དུ་ཀ་ཆེན་པོ་ཅིག་རེད་པ། དེ་ས་གནས་ཀྱི་ད་དཔོན་པོ་འདྲ་ཅིག་རྒྱལ་པོ་ཟེར་ན་དེ་འདྲ་ཅིག་ཡོད་རེད་ཟེར། དེ་ནས་ཉི་མ་གཅིག་ཏུ་དེ་ན་ལ་ད་བུ་བདུན་གྱི་ཁོ་ལ་གོས་ཡ་མཚན་པོ་ཅིག་སྲམ་གྱི་གོས། སྲམ་གྱི་པགས་པ་གི་གོས་ཅིག་ཁོ་ལ་དྲུབས་ཟེར་རེད་ཟེར། དེ་ནས་དེ་དྲུབ་དུས་དེ་ན་ལ་དེ་གི་སྲམ་གོས་དེ་འདི་ད་ཉི་མ་ཐོག་ལ་ཉི་མ་ཐོག་ལ་བསྡད་ནས་བཞག་ཡོད་པའི་སྐབས་སུ་དེ་ན་ལ་དེ་ནས་རླུང་ཅིག་ཡོང་ནས་དེ་སྲམ་གོས་དེ་ཆུ་གི་ནང་ལ་ཨ་སོང་ཟེར་རེད་ཟེར། ཆུ་ནང་ལ། ཆུ་ནང་བུད་འགྲོ་དེ་ན་ལ་དེ་ནི་བུ་བདུན་དེ་དེ་གཅིག་རྗེས་གཉིས་མཐུད་བྱས་ནས་ད་ཆུ་ནང་ལ་དེ་སྲམ་གོས་དེ་འདི་ཕ་གི་ཧ་ཅང་བརྩི་མཐོང་ཆེ་བ་གི་གོས་ཅིག་འདུག་སྲམ་གོས་དེ་དེ་ད་ཡར་ལེན་ས་སོང་ཟེར་རེད་ཟེར། དེ་ནི་ལེན་ས་འགྲོ་དུས་བུ་གཅིག་ནས་གཉིས་སུ་བུ་ཡག་གི་མཇུག་མ་བུ་རྟིང་མ་དེ་འདི་གི་དེ་ནི་ད་ཐག་པ་བརྒྱུད་ནས་མ་འགྲོ་གི་ད་ཐག་པ་དེ་བཏགས་ས་མེད་དུས་དེ་ན་ལ་མཛོ་ཟེར་ད་ཧ་གོ་འདུག་པ། ཟོག་མཛོ། མཛོ་གཅིག་གི་སྣ་ལ་ཐག་པ་དེ་བཏགས་ནས་དེ་ནི་བུ་ཚང་མ་དེ་ཆུ་གི་ནང་ནས་མར་གཅིག་གི་གཅིག་ནས་ཐག་པ་བརྒྱུད་ནས་མི་སྲམ་དེ་སྲམ་གི་གོས་དེ་འདི་ཡར་ལེན་ས་སོང་ཟེར་རེད་ཟེར། ལེན་ས་འགྲོ་བའི་སྐབས་སུ་ད་མི་མང་པོ་ལྗིད་མོ་རེད། ད་ལ་མཛོ་གི་སྣ་ལུང་དེ་ཆད་སོང་ཟེར་རེད་ཟེར། མཛོ་གི་སྣ་ལུང་ཚང་མ་ཆད་ནས་ད་ན་བུ་ཚང་མ་དེ་ཆུ་ནང་ཨ་ནི་ཤི་སོང་ཟེར་རེད་ཟེར། བུ་བདུན་ཀོ་དེ་ཤི་སོང་ཟེར་རེད། དེ་ནས་འབྲུ་སྟག་འདི་སྟག་རྒོད་ཟེར་བ་དེ་ད་མི་རྒྱུད་ཆད་སོང་ཟེར་རེད་ཟེར། དེ་ནས་ས་གནས་དེ་ན་མཐའ་ད་རུང་ལ་ངག་རྒྱུན་གྱི་ཁ་དཔེ་ཅི་འདྲ་གི་མཛད་དེ། འབྲུ་ཡི་མི་རྒྱུད་ཆད་ཁ་ལ་ཟེར། མཛོ་ཡི་སྣ་ལུང་ཆད་ཟེར་མཁན་ད་ས་གནས་དང་ཁོ་རང་གི་གཏམ་རྒྱུད་དེ་འདྲ། དེ་ནས་མཐའ་ད་རུང་ལ་ལུས་ཡོད་དོ། དེ་ནས་བུ་བདུན་དེ་ཤི་ཚར་རེད། ད་ཁོ་རང་གི་འགྱོད་པ་ཆེ་འགྲོ་རེད། ད་འགྱོད་པ་ཆེ་ན་ཅི་དགོས་དོ་དྲན་དུས་དེ་ན་ལ་ཡང་རོང་བཟའ་ཟེར་མཁན་ད་ཁོང་གི་མནའ་མ་གསར་པ་ཅིག་གླུ་ཡར་བླངས་ཟེར་རེད་ཟེར། རོང་བཟའ་ཟེར་མཁན་དེ་ལ་བུ་ཉི་མ་དཀར་ནག་ཁྲ་གསུམ་ཟེར་མཁན་བུ་གསུམ་སྐྱེས་འོང་ཟེར་རེད་ཟེར། དེ་ནས་ཉི་མ་དཀར་པོ་དེ་ལ་བུ་དེ་འདི་སོ་རྒས་ཟེར་མཁན་གཅིག་དང་། བུ་ཡ་རྒས་ཟེར་མཁན་གཅིག་དང་། བུ་མ་རྒས་ཟེར་མཁན་ད་མིང་ཚ་པོ་ན་ཅི་རེད་རེད། བུ་སོ་རྒས་ཡ་རྒས་མ་རྒས་ཟེར་མཁན་གྱི་བུ་གསུམ་སྐྱེས་ཡོད་ཟེར་རེད། དེ་ནས་དེ་བུ་གསུམ་གྱི་དེ་ནས་ན་ཡང་མི་རབས་མང་པོ་ཅིག་མར་བརྒྱུད་འགྲོ་དེ་ན་དེ་ནས་འབྲུ་གི་ལུང་པ་དེ་འདི་དེ་ནས་ཧ་ཅང་ཁོ་གི་འབྲུ་སྟག་རྒོད་ཀྱི་གདུང་རབས་དེ་འདྲ་མང་པོ་ཡོད་མཁན་བྱས་ནས་དེ་ནས་འབྲུ་ཚོ་སྟོད་སྨད་ཚང་མ་ལ་དེ་གི་ཁོ་གི་བརྗོད་པ་དེ་ཆགས་སོང་ཟེར་རེད། དེ་ནས་འབྲུ་སྟག་རྒོད་ཟེར་མཁན་གྱི་དེ་ནས་མཁར་ཤུལ་ད་རུང་འབྲུ་མདའ་ཟེར་ས་དེ་ན་ཁོ་རང་གི་མཁར་ཤུལ་ཡང་མཐའ་ད་རུང་ཡོད་དོ། དེ་ནས་དེ་གཙོ་ཆེ་འོ་སོ་གོང་དུ་བཤད་རྒྱུ་དེ་འདི་འབྲུ་གི་གནའ་བོའི་གི་ཁོ་རང་གི་ད་མཁར་ཤུལ་ཟེར་ན་འབྲུ་གི་མི་རྒྱུད་ཆད་སྟངས་གི་གཏམ་རྒྱུད་ཅིག་རེད། དེ་ནས་འདི་གི་ད་རུང་གི་འབྲུ་ཁོག་གི་ལུང་པ་དང་འབྲུ་སྒར་དེ་སྐོར་ལ་སློབ་མ་རྣམ་པ་ལ་འདྲི་བ་བཅོས་ན་དེ་ནས་ཡང་རེ་རེ་ཁ་ཐུག་ཏུ་ལན་སྟེར་རྒྱུ་ཡིན། གླིང་གི་དཔའ་ཐུལ་དགའ་བདེ་ནི་ཚ་གཞུང་འདན་མ་དང་འདྲ་བར་ཕྱི་ལྟས་ཕལ་ཆེར་འདན་ཁོག་དང་འབྲུ་ཁོག་ན་ཡོད་ཅེས། གནས་དེ་ན་འབྲུ་ཡི་མི་རྒྱུད་ཆད་ཁར་མཛོ་ཡི་སྣ་ལུད་ཆད་ཅེས་པའི་གཏམ་རྒྱུད་དང་། འབྲུ་དགའ་བདེ་ཡི་འགག་རོང་གསུམ་གྱི་མཁར་ཤུལ་ཡང་ཡོད། འོ་ན་ཡུལ་དངོས་ཀྱི་གཟིགས་མོ་བ་ལ་དྲི་བ་ཅི་འདྲ་ཡོད་རྒྱུ་རེད་ཟེར་ན། རྒན་ལགས་ཁམས་བཟང་། དེ་གི་དེ་རིང་ངའི་དྲི་བ་ཡིན་ཟིག་གི། འབྲུ་སྒར་དེའི་མཁར་ཤུལ་དེ་ཡུལ་གདན་མར་དུ་ཡོད་པས་མ་ཟད། ད་དུང་ཡུལ་ཤུལ་དང་མགོ་ལོག་སོགས་སུ་ཡང་མང་པོ་ཡོད་ཚུལ་ཐོས་པས། དེའི་དོན་ཡང་དག་ཟིག་གང་ང་ངོས་འཛིན་དགོས། རྒན་གྱིས་དེའི་སྐོར་དུ་ཅིག་བཤད་རོགས། ད་ལྟ་ཡང་གལ་ཆེན་པོ་ཅིག་རེད། དངོས་གནས་རེད། ཐང་གོང་དུ་བཤད་པ་དེ། རྒྱ་ཚ་གི་མཁར་ཤུལ་ཡང་མང་པོ་ཡོད་རེད། འདན་མ་གི་མཁར་ཤུལ་མང་པོ། གླིང་ཕུ་ནུ་སོག་ཆུ་གི་མཁར་ཤུལ་འདྲ་མི་འདྲ་མང་པོ་ཡོད་རེད། འབྲུ་སྒར་དེ་ཡང་འདྲ་འདྲ་རེད། དཔེ་བཀོད་ན་འདི་གི་ནང་ནས་ངས་ཁྱེད་ཚོ་པར་ཅིག་བསྟན། འདི་འབྲུ་སྒར་དེའི་མཁར་ཤུལ་འདི་ད་ལྟ་ཡུལ་ཤུལ་གི་འདི་ལ་ནི་ཁྲིན་ཏོ་ཞན་ཟེར་ས་དེ་ལ་ཡང་འབྲུ་སྒར་དེ་གི་མཁར་ཤུལ་ཅིག་ཡོད་རེད། དེ་ནས་དེ་མན་ས་གི་ང་ཚོ་ད་མགོ་ལོག་ཕྱོགས་དེ་ན་མི་འོང་འབྲུ་སྒར་དེ་གི་མཁར་ཤུལ་ཟེར། ད་ས་གནས་མང་པོ་ལ་འབྲུ་སྒར་དེ་མཁར་ཤུལ་ཟེར་མང་པོ་ཅིག་འདུག་དེ་ནས་སྤྱིར་བཏང་འདྲ་ཅིག་ཡིན་ན་ནི། ང་ཚོ་གི་འདི་མཁར་ཤུལ་ཟེར་བ་དེ་འདི་མང་པོ་ཡོད་དགོས་རྒྱུ་མཚན་འདྲ་དེ་ཅི་རེད་ཟེར་ན། ང་ཚོ་འཁྲུངས་གླེང་། འཁྲུངས་གླེང་གི་ནང་འདི་ན་འདི་འདྲ་གི་སྐད་ཆ་དུམ་བུ་ཅིག་འདུག་མཇུག་ད་ལ་མཇུག་གཞུང་གི་ནང་འདི་འདྲ་ཅིག་ཡོད་རེད། དེ་ནི་ཅི་འདྲ་མཛད་ར་འདི་ག་ཕུ་ནུ་ཕལ་ཆེར་ནས་རྨ་ཁོག་ཏུ་རྫོང་བརྩིགས་པ། རྫོང་བརྩིགས་པ་དེ་ལ་མཁར་བརྩིགས་པ་ཟེར་ལ། བརྩིགས་པ་དང་རང་རང་གི་མཁར་ལ་དཔེ་བླངས་ནས། དེ་ནས་ཡང་མཁར་མང་པོ་བརྩིགས་འགི་ཟེར། མཁར་བརྩིགས་ཡོད་རེད་ཟེར་རྨ་ཁོག་ནང་། དེ་ནས་སོ་སོ་གི་དེ་གི་རྫོང་གི་མིང་། མཁར་གི་མིང་། དེ་འདྲ་ཡང་སྔན་མ་བྱེད་གི་འདི་བཏགས་ཡོད་རེད་ཟེར། དཔེ་བཀོད་ན་ཐང་རྒྱ་ཚ་གི་དངུལ་ཆུ་ཁྲོ་རྫོང་ཟེར་མཁན་དང་སྡེ་དགེ་ཕྱོགས་ལ་ལུང་པ་ནང་ལ་ཡོད་དུ་མ། དེ་ནས་ཡང་ད་ལྟ་མགོ་ལོག་གི་ཕྱོགས་དང་ལ་རྨ་ཁོག་ལ་གླིང་འདི་རྒྱ་ཚ་དེ་ཕར་སྤོ་ཚར་དུ་ཡང་འདྲ་འདྲ་གི་དངུལ་ཆུ་ཁྲོ་རྫོང་ཟེར་བ་དེ་ཡོད་སྲིད་ཀྱི་རེད། དེ་ནས་འབྲུ་སྒར་དེ་གི་མཁར་ཤུལ་ཡང་འདྲ་འདྲ་རེད། འབྲུ་སྒར་དེ་གི་འདི་གི་ནང་དུ་ན་ལ་འབྲུ་ཁོག་ལུང་པ་ནང་འབྲུ་སྒར་དེ་གི་མཁར་ཤུལ་བཤད་སྲོལ་གཉིས་འདྲ་ཅིག་འདུག་དེ་ནས་དེ་མ་ཟད་པ་ཐང་ཟེར་བ་གི་འདུག་དེ་ལ་ས་གནས་གཞན་པ་ལ་འདུག་དེ་ནས་ད་དཔེ་འདྲ་ཅིག་གོ་དགོས་ན་སྤྱི་དཔོན་རེད། སྤྱི་དཔོན་དེ་འདི་ཕུ་ནུ་ནང་གི་རྒྱལ་པོའི་གྲས་འདྲ་ཅིག་རེད། དེ་ནས་ཁོ་གི་མཁར་དེ་ལ་ཅི་ཟེར་དགོས་རེད་གོ། ཁྲ་མཁར། ཁྲ་མཁར་ཕྱུག་མོ་ཟེར་ལ། མང་ཆེ་ཁྲ་མཁར་ཕྱུག་མོ། ཁྲ་མཁར་ཕྱུག་མོ་དེ་ཡང་ས་ཆ་མང་པོ་ཅིག་ལ་ཁྲ་མཁར་ཕྱུག་མོ་ཟེར་མཁར་མང་པོ་ཅིག་འདུག་དེ་ནས་གླིང་གི་ཕུ་ནུ་སུམ་ཅུ་ལ་དེ་ནས་མཁར་མི་འདྲ་བ་མང་པོ་ཡོད་གི་རྒྱུ་མཚན་དེ་ཕལ་ཆེར་དེ་འདྲ་ཅིག་རེད་འདུག། འབྲུ་སྒར་དེའི་མཁར་ཤུལ་དེ་འབྲུ་ཁོག་ན་ཡོད་པ་མ་ཟད་མགོ་ལོག་དང་ཡུལ་ཤུལ་ནའང་ཡོད་པ་སྟེ། གླིང་སྒྲུང་དུ་དཔའ་ཐུལ་རྣམས་ཀྱིས་རང་གི་མཁར་ལ་དཔེ་བླངས་ནས་རྨ་ཁོག་ཏུ་མཁར་བརྩིགས་ཞེས་བཀོད་པ་ལྟར་རོ། འོ་ན་ཡུལ་དངོས་ཀྱི་གཟིགས་མོ་བ་ལ་དྲི་བ་ཅི་འདྲ་ཡོད་རྒྱུ་རེད་ཟེར་ན། རྒན་ལགས་སྐུ་ཁམས་བཟང་། ངའི་དྲི་བ་གཏོང་རྒྱུ་རེད་གང་རེད་ཟེར་ན། འབྲུ་ཁོག་ཏུ་འབྲུ་སྒར་དེ་གི་གནའ་ཤུལ་དང་། གཏམ་རྒྱུད་ངོ་མཚར་བ་ག་རེ་ཡོད་པ་ཅིག་གསུང་རོགས། བཀའ་དྲིན་ཆེ། འོ་ཡ། དེ་ནི་འབྲུ་ཁོག་གི་འབྲུ་སྒར་དེ་གི་མཁར་ཡོངས་རྫོགས་གི་ འདི་འདིར་འབྲོག་ཁོག་གི་ཡོད་སྐད་གི་སྒར་སྡེ་གི་མཁར་གཅིག་གི་ཤུལ་དུ་རེད། དེ་ནས་འབྲོག་སྒར་སྡེ་གི་ད་དག་སྣང་སྙིང་རྫོང་ན་ཟེར་ཟིན་གི། ད་འདི་ལ་མིང་འདྲ་མི་འདྲ་ཁ་ཤས་ཅིག་འདུག་འདི་མཁར་འདི་དེ་ཡོད་ས་འདི་འདི་འབྲོག་ཁོག་ནས་ཡར་འབྲི་མདའ་ནས་ཡར་ལུང་པ་ནང་དེ་ན་ལ་ང་ཐང་སེ་གཡས་པ་ཕྱོགས་ལ་འགྲོ་དུས་ལེ་བར་20་འདྲ་ཅིག་གི་མཚམས་དེ་ན་ལ། དེ་ནས་མཁར་མགོ་དགོན་པ་ཟེར་མཁན་གི་དགོན་པ་ཅིག་འདུག་འདི་པར་འདི་རེད། འདི་མཁར་མགོ་དགོན་པ་ཟེར། དེའི་ཟུར་གི་གདོང་དེ་ན་ལ་མཁར་ཤུལ་གཉིས་པ། མཁར་ཤུལ་གཉིས་པ་ཅིག་འདུག་འདི་འདྲ་པར་དེ་རེད། མཁར་ཤུལ་གཉིས་པ་ཅིག་རེད། ད་འདི་ལ་སྒར་སྡེ་ས་གནས་དེ་གི་བཤད་སྲོལ་ལ་སྒར་སྡེ་གི་དག་སྣང་སྙིང་རྫོང་ཟེར་མཁན་དེ་མཁར་དེ་རེད་ཟེར་སྲོལ། ད་ལྟ་གྱང་ར་ལ་སོགས་པ་འདུག་དེ་གི་མཁར་གི་མར་ཡོང་དུས་མིའི་རྩ་བ་འདྲ་ལ་དེ་ན་ལ་སྒར་སྡེ་གི་མཐུ་ཁང་ཟེར། སྒར་སྡེ་དེ་ད་མཐུ་པ་ཅིག་ཡིན་ཟེར་ལ། མཐུ་སྒྲུབ་མཁན་འདྲ་འདྲ། དེ་གི་སྒར་སྡེ་གི་མཐུ་ཁང་ཟེར། མཐུ་རྒྱག་ས་གི་ཁང་པ་ཡིན་ཟེར་མཁན་ཡང་འདི་ན་གི་ཤུལ་ཅིག་འདུག་ད་འདི་ན་ལ་ཤུག་པ་ཅིག་སྐྱེས་འདུག་དེ་ནི་སྔ་མ་ལ་འདི་ན་ལ་འདི་གི་ཅི་ཟེར་དགོས་རེད་གོ། གྱང་ར་འདྲ་དེ་ཚོ་མང་པོ་ཡོད་རེད་ཟེར། ད་ལྟ་དེ་འདྲ་རྩྭ་འདྲ་འདྲ་མང་པོ་སྐྱེས་སོང་ཟེར་གི་ཁ་གསལ་པོ་ཅིག་མི་རིག་དེ་འདི་སྒར་སྡེ་གི་དེ་ནི་མཐུ་ཁང་རེད་ཟེར་ཅིག་གི་དེ་དེ་རྗེས་དེ་འདུག་དེ་ནས་ཡར་ལེ་བར་ཁ་ཤས་འགྲོ་བའི་སྐབས་སུ་དེ་ན་ལ་དེ་འབྲོག་སྒར་སྡེ་གི་སྐུ་མཁར་བྱ་ནག་སྡེ་རྫོང་ཟེར་མཁན་དེ་འདྲ་གི་ཡང་མཁར་ཤུལ་ཆེ་པོ་ཅིག་འདུག་ད་དེ་མཁར་ཤུལ་ན་མཁར་ཤུལ་ཧ་ཅང་ཆེ་པོ་ཅིག་རེད། དེ་ཡོངས་གྲགས་གི་སྒར་སྡེ་གི་མཁར་གཙོ་བོ་དེ་དེ་ན་ཡིན་ཟེར། དེ་ནས་ས་གི་ཆགས་སྟངས་འདྲ་ཡིན་ན་ས་བཙན་པོ་རེད། ཕལ་ཆེར་ཕྱོགས་བཞི་གི་ནང་ལ་ཕྱོགས་གསུམ་འདྲ་བྱས་ན་ཡང་གད་པ་ཆེན་པོ་རེད་སོང་ཟེར། དེ་གི་ནང་གད་པ་གི་ཐོག་ལ་གད་པ་འདབ་མ་900་ཡིན་ན་ཅིག་ཡོད་ཟེར་དེ་བཤད་སྲོལ་དུ་འདུག་གད་པ་གི་ཐོག་དེ་ན་ལ་འདི་ན་གི་ཐང་ཏན་ཏན་ཅིག་རེད། ཐང་ཏན་ཏན་ད་ལྟ་ཚང་མ་དེ་ཤིང་ནགས་རེད་འདུག་ཤིང་ནགས་གི་ནགས་གི་གསེང་ལ་ཕར་སོང་ན་དེ་ནི་རྩི་ཤིང་གི་མིག་འདྲ་འདྲ་གྱང་གི་མིག་འདྲ་འདྲ་མང་པོ་ཅིག་རེད་བཞིན་འདུག་འདི་གི་པར་འདི་ཁོ་རང་གི་འདི་གི་གད་པ་གི་ཐོག་རེད། འདི་ན་ཕར་ཡོད་རུང་ད་ན་མཐའ་ད་རུང་རི་གི་རྩི་ཤིང་གི་རྩི་མེ། རྩི་ཤིང་གི་རྩི་མེ་གི་འདི་གི་འདི་ན་ལ་འདྲ་པར་མང་པོ་ཅིག་ཡོད། རྩི་མེ་དེ་མཐའ་ད་རུང་རྩི་མེ་གི་རྒྱ་ཤན་འདྲ་འདྲ་ཅིག་ལྟ་དགོས་ན། དེ་གི་ནང་ལ་ཧ་ཅང་རྒྱ་ཤན་ཆེན་པོ་རྒྱ་ཤན་ཆེན་པོ་རེད་འདུག་དེ་ནས་དེ་ཕར་ཚུར་རྒྱ་དེ་ན་འདི་ད་ལྟ་ནགས་རེད་འདུག་ནགས་གི་ནང་ཕར་སོང་ན་ད་ན་ནགས་གསེབ་ནང་ད་རུང་ལ་འདི་འདྲ་གི་རྩི་མེ་མང་པོ་ཅིག་ཡོད་རེད་ཟེར། དེ་ནས་འདི་གི་དེ་གི་ཆུ་ཕ་རོལ་གི་ཡོང་ལེན་ད་ན་ལ་ད་སྒར་སྡེ་གི་སོ་ཁང་། སོ་ཁང་སོ་པ་གི་ཁང་པ་རེད་ཟེར་ན། སྒར་སྡེ་གི་གཞོགས་ཁང་ཟེར་ན་སྒར་སྡེ་དེ་གཞོགས་རྒྱག་མཁན་མཁས་པ་རེད་ལ། སྒར་སྡེ་གི་གཞོགས་ཁང་རེད་ཟེར་མཁན་འདྲ་འདྲ། ད་དེ་འདྲ་གི་སྒར་སྡེ་གི་ཕོ་བྲང་གི་མཁར་ཤུལ་དེ་དམིགས་བསལ་གི་བཤད་སྲོལ་མང་པོ་དང་དངོས་སུ་ལ་ཁོ་རང་གི་རྩིས་ར་གི་མིང་དེ་མཐའ་ད་རུང་ལ་ཡོད་དོ། ད་རུང་རྩིས་ར་མེད་ན་ཕྱི་ལ་ཡོང་དུས་སྒར་སྡེ་གི་རྟ་ར་རེད་ཟེར་ནས་རྟ་གཏོགས་ས་གི་དེ་ཚོ་དུ་མིང་དེ་འདི་ད་ལྟ་མིང་རྒྱ་ཆེན་པོ་ཅིག་ཡོད་དོ། དེ་ནས་ཡར་ལུང་པ་ནང་ལ་ཡོང་ཡར་ཅུང་ཟད་སོང་ན། དེ་ནས་བཤད་སྲོལ་ཅིག་ལ་འདི་འདྲ་ཅིག་འདུག་གཡས་ཕྱོགས་དེ་ན་ལ་བྲག་དེ་འདི་མར་ཉལ་སོང་ཟེར་ན་འདྲ། མར་ཉལ་སོང་ཟེར་ན་འདྲ་ཅིག་དེ་ནས་ཆུ་གི་འགྲམ་དེ་ན་ལ་ཅིག་རྗེས་མང་པོ་ཡོད་མཁན་འདི་འདྲ་གི་པར་གཉིས་འདུག་ད་འདི་བཤད་སྲོལ་དུ་སྤྱིར་ཟེར་ན་ལ་ཧོར་གླིང་གཡུལ་འཁྲུག་སྐབས་སུ་གླིང་གི་ཕུ་ནུ་དེ་ཚོ་དེ་ན་ལུང་པ་ནང་ན་ཡར་ཡོང་དུས་དེ་ན་ལ་གཡས་པ་གི་ཕྱོགས་དེ་བྲག་དེ་འདི་ཅི་རེད་སོང་ཟེར་ཟེར་ན་ལ་གླིང་གི་ད་ཁྲབ་རྨོག་དར་འཕྲུ་ཟེར་གྱི་དར་འཕྲུ་དེ་འདི་ཡིན་ལ་ལ་ཐུག་བ། ད་གླིང་དེ་སྐབས་སུ་དུ་དཔའ་བོ་དེ་ཧ་ཅང་གི་གླིང་དེ་སྟག་དང་མི་དེ་འདི་ཆེན་པོ་ཅིག་ཡིན་གི་རྣམ་པ་འདྲ་ཅིག་སྐབས་སུ་སྒྲུང་གི་ནང་བཤད་ཡོད་རེད་པ། དེ་ནི་དར་འཕྲུ་དེ་འདི་ཡིན་ན་བྲག་ལ་ཐུག་འགྲོ་དེ་ད་བྲག་དེ་མར་ཉལ་སོང་ཟེར་རེད་ཟེར་དེ་མིང་དེ་ད་ལྟ་འདུག་དེ་ནས་ཆུ་ཕ་རོལ་གི་མིང་དེ་ན་ལ་ད་རྗེས་མང་པོ་ཅིག་འདུག་དེ་ནི་ཅི་ཟེར་གི་རེད་གོ། གླིང་གི་ཕུ་ནུ་གི་སོ་སོ་གི་རྟ་གི་རྗེས་དོད་སོང་ཟིག་རེད་ཟེར། དེ་ནས་ཆུ་ཁ་དེ་ན་ལ་རྟ་རྗེས་མང་པོ་ཅིག་འདུག་དེ་ནས་ཡར་ཅུང་འགྲོ་བའི་སྐབས་སུ་དེ་ན་ལ་གླིང་གི་ཕུ་ནུ་ནང་དེ་ན་ལ་འབྲུ་མི་དཀར་ལྷ་བུ་བསམ་འགྲུབ་ཟེར་མཁན་ཅིག་ཡོད་རེད་པ། ད་ཚང་མ་གོ་མྱོང་ཅིག་དེ་གི་མཁར་ཤུལ་ཅིག་འདུག་དེ་མཁར་ཤུལ་དེ་ཕལ་ཆེར་འདི་འདྲ་ཅིག་རེད། ད་ལྟ་ཤུལ་དེ་འདི་ཕལ་ཆེར་འདི་ན་གི་གྱང་ར་དང་ཐང་ཕལ་ཆེར་འདུག་དེ་ནས་འདི་ཡོད་ས་གི་ཕྱོགས་དེ་འདི་རྗེ་བོ་མདོ་ཟེར་ས། རྗེ་བོ་མདོ་ཟེར་ས་གི་ས་ཆ་ཅིག་རེད། རྗེ་བོ་མདོ་གི་དེ་ནས་ཡང་ཆུ་ཕ་རོལ་དེ་ན་ལ་ཡང་ཁོ་རང་གི་ཅིག་བཤད་སྲོལ་མ་འདྲ་བ་དང་རི་བྲག་གི་རྣམ་པ་ཧ་ཅང་གི་ཡ་མཚན་པོ་དེ་ན་མང་པོ་མང་པོ་ཅིག་འདུག་དེ་འདི་ནི་ཅི་ཟེར་གི་རྗེ་བོ་མདོ་ཟེར་ས་དེ་ན་རེད་ཟེར། རྗེ་བོ་མདོ་ཟེར་ས་དེ་ན་ལ་གཙོ་ཆེ་བ་སྒར་སྡེ་དང་འདན་མ་གཉིས་གཙོ་ཆེ་བ་ང་ཚོ་དུས་རྒྱུན་པ་དུ་ཅིག་མཇལ་འཕྲད་བྱེད་ས་ཁོ་གཉིས་ཐུག་ས་འདྲ་འདྲ་དེ་འདྲ་ཅིག་ ས་ཆ་ཅིག་རེད་ཟེར། དེ་ནས་ད་རུང་དེ་ན་ཡར་ཅུང་སོང་ན་དེ་ན་ལ་ཡང་མཁར་ཤུལ་གཉིས་པ་ཅིག་འདུག་མཁར་ཤུལ་གཉིས་པ་དེ་ཡང་མཁར་ཤུལ་གཞན་མ་དང་མི་འདྲ་བ་གྱང་རེད་སོ་སོ། གྱང་གི་ནང་ན་ས་རྐྱང་པ་མིན་གི་དེ་གི་ནང་རྡོ་མང་པོ་འདྲེས་སོང་ཟེར། དེ་ན་ཅིག་མཁར་ཤུལ་གཉིས་པ་ཅིག་མཐའ་ད་རུང་ཡོད་དོ། དེ་གི་ནང་དེ་ན་ལ་གྱང་གི་ངོ་ཤེས་སོ་ཁ་ཁ་ཅིག་འདུག་སྐབས་དེ་སུ་འདན་མ་དང་དགའ་བདེ་ཅི་ཟེར་ན་ད་འབྲུ་དང་འདན་གཉིས་ཟེར་ད་ཆུ་ཚང་ཁོང་གཉིས་ས་མཚམས་འདྲ་ཅིག་རེད། དེ་རེད། འདན་མ་དང་དགའ་བདེ་གཉིས་མཉམ་པོ་གི་ཁོ་གཉིས་རྒྱ་གི་ཟེར་ན་ཧོ་ཛོ་ཟེར་རེད་པ། ཁོ་ཚོ་མཉམ་པོ་གི་མཁར་ཅིག་ལས་ཟེར་རེད་ཟེར། དེ་ནི་ཁོང་གཉིས་ཡང་རྟེན་འབྲེལ་ཅིག་མ་འགྲིག་དེ་ནི་མཁར་དེ་ཚང་མ་ལས་མ་དོ་ནས་དེ་ནི་དེ་ན་ལྷག་སོང་ཟེར་རེད་ཟེར། དེ་མཁར་ཤུལ་དེ་མཐའ་ད་རུང་ནི་ཤུལ་དེ་འདི་དང་ཁོ་རུ་གྱང་རེད་དེ་ཚོ་ད་ལྟ་དེ་ལྟ་བུ་ཅིག་ལྷག་འདུག་འབྲི་ཁོག་ཏུ་འབྲི་དགའ་བདེ་མཁར་གྱི་གཙོ་བོ་ཞྭ་ནག་སྡེ་རྫོང་གི་མཁར་ཤུལ་དང་དགའ་བདེའི་མཐུ་ཁང་བཟོ་ཁང་འདན་མ་དང་དགའ་བདེ་གཉིས་ཀྱིས་མཉམ་དུ་བཞུགས་པར་གྲགས་པའི་མཁར་ཤུལ་ཡང་ཡོད། འོ་ན་ཡུལ་དངོས་ཀྱི་གཟིགས་མོ་བ་ལ་དྲི་བ་ཅི་འདྲ་ཡོད་རྒྱུ་རེད་ཟེར་ན། རྒན་ལགས་ཁམས་བཟང་། ངའི་དྲི་བ་འདི་གི་འབྲི་དགའ་བདེ་ཕུ་ནུ་གསུམ་གྱི་ནང་དུ་གོ་གནས་ཅི་འདྲ་ཟིག་བཟུང་བ་གི་དེའི་སྐོར་ནས་ཅུང་ཙམ་ཞིག་གླེང་རྒྱུ། བཀའ་དྲིན་ཆེ། དགའ་བདེ་དེ་ཁོ་རང་ཅི་འདྲ་ཅིག་ཡིན་ཟེར་ངས་འདི་ན་སྒྲུང་ཚིག་གཅིག་གི་ནང་ཨ་ཆེ་ཆ། ལ་ཨ་ལ་དེ་ཨ་ལ་ལ་རེད་ཡ། ཐ་ལ་དེ་ངག་གི་ཀུ་ལུ་རེད་ཡ། ཕོ་ང་འདྲ་དེ་ང་ངོ་མ་ཤེས་ན་ཡ། ལྷོ་འབྲུ་ཆེན་དེ་ཆུང་ཁ་མུ་རྫོང་ནས་ཡ། འབྲུ་དགའ་བདེ་དེ་ཆོས་སྐྱོང་པའི་ནང་ཡིན་ཡ། གླིང་སེང་ཆེན་དེ་རྒྱལ་པོ་སྐུ་སྲུང་དང་ཡ། སྔགས་མཐུ་ཆེན་དེ་ཀུན་གྱི་གཙོ་བོ་ཡིན་ཡ། ལྷོ་འཛམ་གླིང་དེ་ཤེད་ཆེན་མི་བཞི་ནང་ཡ། རྩ་འདྲེན་མེད་དེ་གོང་ལ་བོད་ལས་ཡིན་ཡ། ད་དེ་འདྲ་ཅིག་གི་ཁོ་གི་སྒྲུང་བཅོས་རེད། ད་དེ་གི་ནང་ལ་རྣམ་པ་དེ་ཅི་འདྲ་ཅིག་བཤད་ཡོད་རེད་ཟེར་ན། དེ་ནི་དགའ་བདེ་ཁོ་རང་དེ་འདི་ད་གླིང་གི་ཐོག་གི་གོ་གནས་འདྲ་གླིང་ཕུ་ནུ་ནང་གི་གོ་གནས་འདྲ་དེ་གཙོ་ཆེ། འདི་ཞེ་ཐུ་ཁྲ་ལྷག་གཤོང་གསུམ་གི་ནང་གི་ཡང་གཙོ་བོ་གཅིག་རེད་དེ། དེ་ནས་ཁོ་རང་ལ་ད་གེ་སར་རྒྱལ་པོ་གི་སྐུ་སྲུང་ཡིན་ཟེར། སྐུ་སྲུང་ཡིན་ཟེར། དེ་ནས་ཁོ་རང་དེ་གླིང་གི་ཕུ་ནུ་སུམ་ཅུ་གི་ནང་དེ་ན་ལ་སྟོབས་ཤུགས་ཡོད་གི་ཆེ་ཤོས་དེ་ཡིན་ཟེར། དེ་ནས་འཛམ་གླིང་གི་ཐོག་དེ་ན་ལ་ཤེད་ཆེན་གི་མི་བཞི། ཧོར་གི་བློན་ཆེན་ཁྲམ་པ་ཟེར་མཁན་འདྲ་འདྲ། ད་དེ་འདྲ་གི་ཡུལ་སོ་སོ་གི་ནང་དེ་ན་ལ་ཤེད་ཤུགས་ཆེན་པོ་མི་བཞི་གི་ནང་དེ་ན་ལ་དེ་ནི་ཧ་ཅང་ཤུགས་ཆེ་པོ་ཅིག་ཡིན་ཟེར། དེ་ནས་སྒྲུང་གི་ནང་བཤད་པ་ལྟ་བུ་ན་དཔེར་ན་རི་འདྲ་འདི་ན་རི་དེའི་ལོ་དེ་འདྲ་ལག་པ་ནང་ཡར་ལེན་ནས་འཕེན་འོག་ཅིག་ཆོག་མཁན་འདྲ་དེ་འདྲ་གི་ཤུགས་ཆེན་པོ་ཡིན་ཟེར། དེར་དགའ་བདེ་ཐང་ཁ་ནང་ལ་བྲིས་ཡོད་པ་དུ་ད་འདི་སྔགས་པ་གི་སྔགས་གོས་ཅན་གི་འདི་འདྲ་ཅིག་རེད། དེ་ནི་ལག་པ་ནང་ལ་འདི་གི་གཞོགས་ཁུར་ཡོང་མཁན། ལག་པ་གཡོན་ཕྱོགས་ཁོ་ལ་གཏོར་མ་ཁུར་ཡོང་མཁན། ད་གཏོར་བོད་ཀྱི་གཏོར་འཕེན་ཟེར་སྟངས་ལ་ཡང་ཧ་ཅང་གི་ཁོ་རང་གི་ཡང་མཐུ་ནུས་པ་ཆེན་པོ་ཡོད་མཁན། དེ་ནས་ང་ཚོ་གི་དཔེ་འགོད་ན་དེ་གི་རྫོགས་ཆེན་གི་ཆང་ལ་སོགས་པ་ཞིག་དང་ཁོ་རང་གི་ད་སྔགས་པ་གི་ཆས་དེ་སྔགས་ག་བྱས་ཡོད་མཁན། དེ་ནི་དཔེ་བྱས་ཡོད་མཁན་དེ་འདྲ་གི་སྔགས་པ་གི་རྣམ་པ་ཅིག་རེད། དེ་ནི་སྒྲུང་གི་ནང་དེ་ན་ལ་འོ་སོ་ཟེར་བ་གི་འདུག་གླིང་གེ་སར་རྒྱལ་པོ་གི་ཁོ་རང་མཁྱེན་མཁས་མཛད་ན་སྐུ་སྲུང་མཛད་ན་ད་ཕལ་ཆེར་ལུས་དང་འབྲལ་མེད་དེ་འདྲ་བྱེད་དགོས་མཁན་གི་དཔའ་བོ་ཧ་ཅང་ཤེད་ཤུགས་ཆེ་བ། དཔའ་སྟོབས་ཆེ་བ། ད་དེ་འདྲ་གི་རྣམ་པ་ཅིག་བྱས་ཡོད་ལ་རེད། གླིང་སྒྲུང་ལས་ཕོ་ང་དང་ང་ངོ་མ་ཤེས་ན། འབྲུ་དགའ་བདེ་ཆོས་སྐྱོང་བེར་ནག་ཡིན། གླིང་སེང་ཆེན་རྒྱལ་པོའི་སྐུ་སྲུང་དང་སྔགས་མཐུ་ཆེན་ཀུན་གྱི་གཙོ་བོ་ཡིན། ལྷོ་འཛམ་གླིང་ཤེད་ཆེན་མི་བཞིའི་ནང་། རྩལ་འདྲ་མེད་གོང་ལ་བུད་མེད་ཡིན་ཞེས་གྲགས་པ་རེད། འཆད་ཁྲིད་ཀྱི་བརྗོད་བྱ་གཙོ་བོ་དེ་གང་ཡིན་ཟེར་ན། གེ་སར་རྒྱལ་པོའི་ཤུལ་གཏམ་སྐོར་གྱི། འོ་ད་དེ་ཡིན་གྱི་ན་འཆད་ཁྲིད་ཀྱི་ནང་དེ་ནས་གཙོ་བོ་ཡིན་གྱི་ན་ད་སེང་འབྲུག་སྟག་རྩེའི་ཕོ་བྲང་ཟེར་གོ་ནོ་འདི། འདི་དུ་ཧོ་མེ་ཁོ་རེ་འཆད་ཁྲིད་ཟིག་ཡིན་གྱི།